འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས། བསྟན་བཅོས་ཇི་ལྟར་འཇུག་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་ལ་བཤད་པ་ལ་འཇུག་པ། བཤད་པ་ངེས་པར་དགོས་པ། བཤད་པ་རྫོགས་པའི་བྱ་བ་གསུམ་ཡོད་པའི་ནང་ནས་གཉིས་པ་ལ་གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགུ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ་ལ་བརྒྱད་པ་ལ་དད་པ་ལ་བརྒྱད་དུ་གཅིག་བར་པ་ལ་དད་པ་ལ་དྲུག་ཏུ་བསྟན། གསུམ་པ་ལ་བསྡུས་པ་ལ་དད་པ་ལ་གསུམ་དུ་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་ལ་བསྡུས་དོན་ལུས་རྣམ་གཞག་བཤད་པ། ཚིག་དོན་ཡན་ལག་རྒྱས་བཤད་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ཚིག་དོན་ཡན་ལག་རྒྱས་པར་བཤད་པ་རྩ་བ་ལ་རྩ་བའི་ས་བཅད་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་ལེན་པའི་འབྲས་བུ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ལ་འབྲས་བུ་རྣམས་ཀྱི་ཡུལ་ལམ་ཤེས། རྣམ་པར་དག་བྱེད་གཞི་ཤེས་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ལ་གསུམ་སྟེ། འབྲས་བུ་བའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། ཐོས་བསམ། གཉིས་པ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། བསམ་པ་སེམས་བསྐྱེད་སྒྲུབ་པ། སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་གཉིས་ཡོད་པའི་ནང་ནས་གསུམ་པ་སྦྱོར་བ། གཉིས་པ། སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་ལ་རྩ་བའི་ས་བཅད་གསུམ། སྒྲུབ་པའི་ཐབས་སྟོན་པ། གདམས་ངག་ཐོབ་བྱ་འབྲས་བུ། ཐོབ་བྱ་སྒྲུབ་པའི་འབྲས་བུ། འཇུག་བྱ་སྒྲུབ་པའི་ཆོས་དང་གསུམ་ཡོད་པའི་ནང་ནས་གཉིས་པ། ཐོབ་བྱ་སྒྲུབ་པའི་འབྲས་བུ་བཤད་པ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་རྒྱས་པར་བཤད་པ་ལ་དམིགས་རྣམ་གྱི་གཟུངས་རྒྱས་པར་བཤད། བདེན་པ་རྣམ་དག་རྒྱས་པར་བཤད། ཡོངས་འཛིན་དགེ་བཤེས་རྒྱས་པར་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ལ། དྲི་བའི་སྒོ་ནས་གསུམ་སྦྱར། སོ་སོའི་རང་བཞིན་རྒྱས་པར་བཤད་པ་གཉིས་ཡོད་པའི་ནང་གསུམ་རེད། དྲི་བའི་སྒོ་ནས་མཚམས་སྦྱར། སོ་སོའི་རང་བཞིན་རྒྱས་པར་བཤད། ཆོས་ཅན་བརྗོད་པ། འཆད་པའི་རྩོད་སྤོང་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ། སོ་སོའི་རང་བཞིན་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་བཞི། དྲོད་ཀྱི་དམིགས་རྣམ་གྱི་གཟུངས་རྒྱས་པར་བཤད། རྩེ་མོའི་དམིགས་རྣམ་གྱི་གཟུངས་རྒྱས་པར་བཤད། བཟོད་པའི་དམིགས་རྣམ་གྱི་གཟུངས་རྒྱས་པར་བཤད། ཆོས་མཆོག་དམིགས་རྣམ་གྱི་གཟུངས་རྒྱས་པར་བཤད་པ་དང་བཞི་ཡོད་པའི་ནང་ནས་དང་པོ་དྲོད་ཀྱི་དམིགས་རྣམ་གྱི་གཟུངས་རྒྱས་པར་བཤད་པ་ལ་རྩ་བ་བཤད་པ། འགྲེལ་བ་བཤད་པ་གཉིས་ཡོད་པའི་ནང་ནས། རྩ་བ་བཤད་པ་གོང་དུ་སོང་ནས་གཉིས་པ། འགྲེལ་བ་བཤད་པ་རེད། འགྲེལ་བ་བཤད་པ་ལ་རྒྱས་པར་བཤད་པ་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་རྒྱས་པར་བཤད་པ་རེད། རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། དྲོད་ཆུང་ངུའི་དམིགས་རྣམ་གྱི་གཟུངས་རྒྱས་པར་བཤད། དྲོད་འབྲིང་གི་དམིགས་རྣམ་གྱི་གཟུངས་རྒྱས་པར་བཤད། དྲོད་ཆེན་པོའི་དམིགས་རྣམ་གྱི་གཟུངས་རྒྱས་པར་བཤད་པ་དང་གསུམ་ཡོད་པའི་ནང་ནས། དང་པོ་དྲོད་ཆུང་ངུའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་གོང་དུ་སོང་། དྲོད་འབྲིང་གི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་གོང་དུ་སོང་ནས་གསུམ་པ། དྲོད་ཆེན་པོའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་ལ། ད་འདིའི་སྔོན་ལ་དྲོད་འབྲིང་གི་དམིགས་པ་དང་རྣམ་པ་དང་རྒྱུ་གསུམ་བཤད་པ་རེད། ཐེག་པ་གསུམ་ཆར་ཐོབ་པའི་རྒྱུ་ཟེར་དེ། སྟེང་གི་གསལ་བྱེད་ཆུ་ལྟ་བུ་འོག་ཚང་མ་ལ་སྦྱར་ཡས་རེད། དྲོད་ཆུང་ངུ་ལ་ཡང་སྦྱར་བ་ནང་བཞིན་དྲོད་འབྲིང་ལ་ཡང་སྦྱར། དྲོད་འབྲིང་ལ་སྦྱར་བ་ནང་བཞིན་དྲོད་ཆེན་པོ་ལ་ཡང་སྦྱར། དེ་ནས་རྩེ་མོ་ཆེ་འབྲིང་ཆུང་གསུམ་ལ་སྦྱར། བཟོད་པ་ཆེ་འབྲིང་ཆུང་གསུམ་ལ་སྦྱར། དེ་ནས་ཆོས་མཆོག་ཆེ་འབྲིང་ཆུང་གསུམ་ལ་ཐེག་པ་གསུམ་ཆར་ཐོབ་པའི་རྒྱུ་ཟེར་སྦྱར་ཡས་རེད། རྒྱུའི་ཁྱད་ཆོས་དེ། འོག་གི་དེ་ལྟར་ངེས་འབྱེད་ཆ་མཐུན་ནི། ཆུང་དང་འབྲིང་དང་ཆེན་པོ་ཡིན་ཟེར་ཏེ་མཐའ་ཡི་གསལ་བྱེད་ལྟ་བུ་རེད། མེ་ལྟ་བུ་དེ་སྟེང་ཐམས་ཅད་ལ་སྦྱར་ཡས་རེད། དྲོད་ལ་ཡང་ཆེ་འབྲིང་ཆུང་གསུམ། རྩེ་མོ་ལ་ཡང་ཆེ་འབྲིང་ཆུང་གསུམ། བཟོད་པ་ལ་ཡང་ཆེ་འབྲིང་ཆུང་གསུམ། ཆོས་མཆོག་ལ་ཡང་ཆེ་འབྲིང་ཆུང་གསུམ་ཡར་མར་སྦྱར་ཡས་རེད། ད་ཁ་སང་བཤད་དེ། དྲོད་འབྲིང་གི་དམིགས་པ་དང་རྣམ་པ་བཤད་པ་རེད། དྲོད་འབྲིང་གི་དམིགས་པ་དེ་སྙིང་དོན་དུ་བསྡུས་པ་ཡིན་ན། གཟུགས་ལ་སོགས་པ་དགག་སྒྲུབ་དང་བྲལ་བ་རེད། དྲོད་འབྲིང་གི་རྣམ་པ་དེ་ག་རེ་ཟེར་དུས། དེ་ནི་གནས་ལུགས་ལ་རྒྱུན་དང་སྐད་ཅིག་མ་གང་ཡང་མ་གྲུབ་པར་རྟོགས་པའི་འཛིན་སྟངས་དེ་རེད། དེ་འདྲའི་གཉིས་བྱུང་བ་རེད་བ། རེད་དེ། དེ་ནང་བཞིན་འགྲོ་ན་དྲག་ས་རེད། དེ་མ་གཏོགས་ཁག་པོ་ཆགས་འགྲོ་ས་རེད། ད་དེ་རེད། ད་རྩ་བའི་ད་ང་ཚོ་འདིའི་སྐབས་སུ་ཚོགས་ལམ་སྦྱོར་ལམ་གྱི་སྐད་ཆ་སླེབས་ཡོང་བ་རེད། དངོས་གནས་བྱས་པ་ཡིན་ན་དཔེ་ཆ་འགོ་མ་བཙུགས་སྔོན་ནས་དགེ་ལུགས་པས་བྱས་པ་ནང་བཞིན་གྱི་གྲུབ་མཐའ་དང་ས་ལམ་སྔོན་ལ་འགྲོ་དགོས་ཡོད་རེད། གྲུབ་མཐའ་ཡང་ཕྱིན་ས་ལམ་ཡང་ཕྱིན་ན་དེ་ནི་སྟབས་བདེ་བོ་ཆགས་འགྲོ་གི་ཡོད་ས་རེད། ད་ལྟ་དགེ་ལུགས་པའི་སློབ་སྦྱོང་བྱེད་སྟངས་ཆ་ཚང་སྔོན་དུས་སུ་ས་སྐྱ་གི་དེ་ནས་སློབ་སྦྱོང་བྱེད་སྟངས་ཡིན་པ། ས་སྐྱ་ནང་ལ་ཡོད་པའི་ཡིག་ཆ་གཅིག་དགེ་ལུགས་པའི་མཁས་པ་ཁ་ཤས་ཀྱིས་མཐོང་ནས་བྲིས་འདུག་ དགེ་ལུགས་པ་ལ་གངས་སྦྱང་བའི་སྲོལ་དེ་སྔོན་གྱི་ས་སྐྱ་གི་སྦྱང་སྟངས་རེད་ཤག་དེ་ཡིག་ཆ་ས་སྐྱ་ལ་མཐོང་སོང་ཟེར་ནས་དགེ་ལུགས་པའི་ཡིག་ཆ་ནང་འདུག་ཧོ་དེ་ནང་བཞིན་བྱས་ང་རང་ཚོ་དངོས་གནས་བྱས་ན། གྲུབ་མཐའ་དང་ས་ལམ་དེ་སྔོན་ལ་འགྲོ་དགོས། དེ་ནི་ད་ལྟའི་ཚོགས་ལམ་སྦྱོར་ལམ་གྱི་དཀའ་ངལ་འཕྲད་ཀྱི་མ་རེད། གཞན་གློ་བུར་དུ་སེབ་ཚ་སེབ་ཚ་ལ་ལམ་ལྔ་དེ་ཐོན་ཡོང་དུས་ཡང་ལུང་པ་རྒྱུས་མེད་ཅིག་སླེབས་པ་བཟོ་འདྲ་ཆགས་འགྲོ་གི་རེད་བ། ད་ལྟ་ང་ཚོ་དེ་སྦྱོར་ལམ་ལ་སླེབས་སོང་བ་རེད། སྤྱིར་བཏང་ནས་ཐར་པའི་ལམ་ལ་ལམ་ལྔ་བཞག་གི་རེད་བ། ཐར་ལམ། ལམ་དང་ཐར་ལམ་གཉིས་དེ་ཏོག་ཙམ་མ་འདྲ་བ་རེད་བ། ཐར་ལམ། ལམ་ཟེར་ན་འགྲོ་ས་དེ་རེད། ནམ་རྒྱུན་དཀྱུས་མ། ཨ་ནི་རྡོ་རྗེ་གདན་ལ་འགྲོ་ས་ལ་རྡོ་རྗེ་གདན་ལ་འགྲོ་བའི་ལམ་ཟེར་གི་རེད་བ། ཝཱ་ར་ཎ་སི་ལ་འགྲོ་ས་ལ་ཝཱ་ར་ཎ་སི་ལ་འགྲོ་བའི་ལམ་ཟེར་གི་རེད་བ། དེ་ད་ལྟའི་དེ་ཚོ་ལམ་དཀྱུས་མ་དང་མ་འདྲ་བ་ཐར་པ་ལ་འགྲོ་ས་ཟེར་བ་རེད། སངས་རྒྱས་ཀྱི་གོ་འཕང་ལ་འགྲོ་ས། རང་རྒྱལ་གྱི་གོ་འཕང་ལ་འགྲོ་ས། ཉན་ཐོས་ཀྱི་གོ་འཕང་ལ་འགྲོ་ས། དེ་ལ་ཐར་ལམ་ཟེར་བ་རེད། ཐར་པའི་ལམ། དེ་ཐར་པའི་ལམ་དེ་ལ་ལྔ་བཤད་པ་རེད་བ། ལྔ་ཙམ་བཤད་པ་རེད། ཉན་ཐོས་ལ་ཡང་ཁོ་རང་གི་ཐར་པ་ལ་འགྲོ་ས་ལྔ། དེ་ནས་རང་རྒྱལ་ལ་ཡང་ཁོ་རང་གི་ཐར་པ་ལ་འགྲོ་ས་ལྔ། ཐེག་པ་ཆེན་པོ་ལ་ཡང་སངས་རྒྱས་གོ་འཕང་ལ་འགྲོ་ས་ལྔ་བཤད་པ་རེད། དེ་ན་དང་པོ་དེ་ཚོགས་ལམ་ཟེར་མཁན་དེ་རེད། ཚོགས་ལམ། ཚོགས་ལམ་ཟེར་མཁན་དེ་རྩ་བའི་ད་དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་ནང་ནས་ཆོས་ཀྱི་གནས་ལུགས་མཐར་ཐུག་པ་རྟོགས་པ་དེ་དམིགས་ཡུལ་རེད། དེའི་ཆེད་དུ་དང་པོ་ཆ་རྐྱེན་འདྲ་པོ་ཅིག་གྲ་སྒྲིག་ཚར་དགོས་ཀྱི་ཡོད་རེད། འདི་ལ་ཚོགས་ལམ་འདྲ་པོ་ཟེར་གྱི་ཡོད་རེད། ཐར་པ་ཆ་མཐུན་ཟེར་བཤད་ཀྱི་འདུག་ཐར་པ་ཆ་མཐུན་ཟེར་ན་ཐར་པ། དེ་ནས་གནས་ལུགས་མཐར་ཐུག་རྟོགས་པའི་གོ་འཕང་དེ་གི་ཆ་མཐུན་ཟེར་ན་རྒྱུ་གྲ་སྒྲིག་བྱེད་དགོས་རེད། ཐུབ་པ་དགོངས་གསལ་ནས་ཚོགས་ལམ་གྱི་མཚན་ཉིད་ཅིག་གསུང་གི་འདུག་བ། དེ་རེད། ཐུབ་པ་དགོངས་གསལ་ནས་ཚོགས་ལམ་གསུང་ཡས་དེ། དེ་ནས་ག་ཚོད་རེད། ཐར་པའི་ལམ་ཡིན་པ་གཞིར་བཞག་ལ། སྟོང་ཉིད་དང་པོར་སྒོམ་མཁན་གྱི་ལམ་དེ་ལ་ཚོགས་ལམ་ཟེར་གྱི་རེད་ཟེར་གྱི་རེད། དེ་ལ་དེ་ནས་དབྱེ་ན་ཚོགས་ལམ་ཆུང་ངུ། ཚོགས་ལམ་ཆེན་པོ། ཚོགས་ལམ་འབྲིང་། ཚོགས་ལམ་ཆེན་པོ་ཟེར་ནས་གསུམ་ཡོང་གི་འདུག་བ། དེ་ཐུབ་པ་དགོངས་གསལ་གྱི་ཚོགས་ལམ་ཆེན་པོའི་གི་སྐབས་དང་། ཚོགས་ལམ་འབྲིང་གི་སྐབས་དང་། ཚོགས་ལམ་ཆེན་པོའི་སྐབས་གསུམ་ཆར་གྱི་ངོ་བོ་ངོས་བཟུང་དེ་ལས་སླ་པོ་བྱས་ནས་གོ་ཐུབ་ཡས་ཅིག་རེད་མི་འདུག་ཁག་པོ་ཅིག་རེད་འདུག་ད་དེ་སྙིང་དོན་འདྲ་བོ་བསྡུས་ཡོང་དུས་སྒང་ལ་མཁན་རིན་པོ་ཆེ་བསྡུས་འདུག་འདུག་བ། ཐུབ་པ་དགོངས་གསལ་ནས་གསུང་ཡས་ཀྱི་ཚོགས་ལམ་ཆུང་ངུ་ཞེས་པའི་དོན་དག་གོ་ཁག་པོ་དེ་ག་འདྲ་རེད་ཟེར་དུས་དེ་རེད་གསུངས་འདུག་ག་སོ་རེད། ལམ་གཉིས་པ་སྦྱོར་ལམ། ད་སྤྱིར་བཏང་ནས་ཐར་པ་ཐོབ་པའི། སྤྱིར་བཏང་ནས་ཐར་པའི་ལམ་ཡིན་པ་གཞིར་བཞག་ལ། སྦྱོར་ལམ་ག་དུས་ཐོབ་ཀྱི་ཡོད་མེད་ངེས་མ་སོང་པའི་ལམ་དེ་ལ་ཚོགས་ལམ་ཆུང་ཟེར་རེད་ཟེར་གྱི་རེད། འདི་བྱས་ན་ཏག་ཏག་རེད། དེ་མིན་ནས་གོ་ཁག་པོ་ཞེ་པོ་ཆགས་འགྲོ་འདུག་དེ་ནས་ཚོགས་ལམ་འབྲིང་ཟེར་ན། དེ་ནས་ཐར་པའི་ལམ་ཡིན་པ་གཞིར་བཞག་ལ། སྦྱོར་ལམ་དུས་ཚོད་འདི་འདྲའི་ཅིག་ནས་ཐོབ་ཀྱི་ཡོད་པར་ངེས་སོང་བའི་ལམ་དེ་ལ་ཚོགས་ལམ་འབྲིང་། དེ་ཏག་ཏག་རེད། དེ་མིན་ན་ཐུབ་པ་དགོངས་གསལ་གསུང་ཡས་དེ་གོ་ཁག་པོ་ཆགས་འགྲོ་འདུག་ད་ཚོགས་ལམ་ཆེན་པོ་ཟེར་ན། ཐར་པའི་ལམ་ཡིན་པ་གཞིར་བཞག་ལ། ཚེ་འདིར་སྦྱོར་ལམ་ཐོབ་པར་ངེས་པའི་ལམ་དེ་ལ་ཐེག་པ་ཆེན་པོའི་ཚོགས་ལམ་ཆེན་པོ་ཟེར་གྱི་རེད་གསུངས་འདུག་འདུག་སེ་འགྲེལ་བ་རྒྱག་དགོས་རེད་གསུངས་འདུག་དེ་འདྲ་བྱས་ན་ཨ་ནི་ཐུབ་པ་དགོངས་གསལ་གྱི་ཚོགས་ལམ་ཆེ་འབྲིང་ཆུང་གསུམ་གྱི་དོན་དག་འདྲ་པོ་དེ་ཏག་ཏག་སེམས་ལ་འཆར་བདེ་པོ་ཅིག་ཆགས་འགྲོ་གི་རེད། དེ་མིན་ན་ཐུབ་པ་དགོངས་གསལ་གྱི་དོན་དག་དེ་གོ་ཁག་པོ་ཆགས་ཀྱི་འདུག་མདོར་ན་ད་ཚོགས་ལམ་ཟེར་གྱི་དང་པོ་བྱུང་བ་རེད་བ། ཐུབ་པ་དགོངས་གསལ་ལ་ས་པཎ་གྱིས་རྒྱལ་སྲས་ལམ་བཟང་བཏགས་པ་རེད། རྒྱལ་སྲས་ཟེར་ན་ཐེག་ཆེན་སྐད་ཆ་རེད། ལམ་བཟང་ཟེར་ན་དེ་ནི་འཇིག་རྟེན་པའི་ལམ་དང་མ་འདྲ་བ། ཐེག་པ་ཆེན་པོའི་ལམ་གྱི་སྐད་ཆ་ཞིག་ཡོད་རེད། རྒྱལ་སྲས་ལམ་བཟང་ཟེར་དོ། ཨ་ནི་ད་ག་ནང་བཞིན་གྱི་གྲོ་ལུང་པ་གི་རྒྱལ་སྲས་འཇུག་ངོགས་ཟེར་དོ། འཇུག་ངོགས་དང་ལམ་དེ་ཚོ་དོན་དག་གཅིག་པ་རེད། སྤྱིར་བཏང་ཐུབ་པ་དགོངས་གསལ་དང་རྒྱལ་སྲས་འཇུག་ངོགས་གཉིས་དེ་བཤད་སྟངས་གཅིག་པ་རེད་གསུངས་འདུག་དེ་མིང་ཡང་འདྲ་བོ་བཏགས་བཞག་འདུག་ད་གང་ལྟར་ཚོགས་ལམ་ཟེར་དེ་བྱུང་བ་རེད། ཚོགས་ལམ་ཟེར་དེ་ད་གོ་བདེ་པོ་བཟོས་པ་ཡིན་ན་ང་རང་ཚོ་ད་ལྟ་ཐུབ་པ་དགོངས་གསལ་ནས་བཤད་པ་ནང་བཞིན། ཐར་པའི་ལམ་ཡིན་པ་གཞིར་བཞག་ལ། དེ་ནས་སྟོང་ཉིད་དང་པོར་སྒོམ་མཁན་དེ། སྒོམ་པའི་ལམ་དེ་ལ་ཚོགས་ལམ་བྱས། མདོར་ན་འདིའི་སྐབས་སུ་ཐར་པ་ཆ་མཐུན་ཟེར་དུས་ཐར་པ་ཟེར་ན། གནས་ལུགས་མཐར་ཐུག་རྟོགས་པའི་ཡེ་ཤེས་དེ་རེད། ཆ་མཐུན་ཟེར་ན་དེའི་རྒྱུ་གྲ་སྒྲིག་བྱས་དེ་རེད། མདོར་ན་འདི་ག་ལ་ཚོགས་ལམ་ཟེར་ན་ད་གནས་ལུགས་མངོན་སུམ་དུ་རྟོགས་པའི་ཆ་རྐྱེན་དུ་གྲ་སྒྲིག་བྱས་པའི་ལམ་དེ་ལ་དེ་ནི་ཚོགས་ལམ་ཟེར་གྱི་རེད། ད་འདི་གི་གྲ་སྒྲིག་འདྲ་པོ་ཆ་ཚང་ཐོན་ཚར་སོང་ན་ཨ་ནི་ལམ་གཉིས་པ་སྦྱོར་ལམ་སླེབས། སྦྱོར་ལམ། སྦྱོར་ལམ་ཟེར་ན་གྲ་སྒྲིག་བྱེད་པའི་ལམ། ད་ད་རེས་འདི་གྲ་སྒྲིག་དེ་གནས་ལུགས་མངོན་སུམ་དུ་རྟོགས་པ་ལ་གྲ་སྒྲིག་བྱེད་པའི་ལམ་དེ་རེད། སྦྱོར་ལམ་ཟེར་ན་སྦྱོར་བ། སྦྱོར་བ་ཟེར་དེ་སྔོན་འགྲོ་དང་གྲ་སྒྲིག་རེད། ད་རེས་དེ་ངེས་འབྱེད་ཆ་མཐུན་གྱི་སྐད་ཆ་རེད། ངེས་འབྱེད་ཆ་མཐུན། ངེས་འབྱེད་དེ་གནས་ལུགས་དང་པོར་མངོན་སུམ་དུ་རྟོགས་མཁན་གྱི་ལམ་དེ་ལ་དེ་ནི་མཐོང་ལམ་ཟེར་གྱི་རེད། འདིའི་གི་སྔོན་འགྲོ་གྲ་སྒྲིག་བྱེད་པའི་ལམ་དེ་ལ་སྦྱོར་ལམ་ཟེར་གྱི་རེད་བ། ད་དེ་ནི་གནས་ལུགས་དང་པོར་མངོན་སུམ་དུ་མཐོང་བའི་ལམ་དེ་ལ་མཐོང་ལམ། གནས་ལུགས་མངོན་སུམ་དུ་མཐོང་བ་དང་རྒྱུན་ལྡན་དུ་སྒོམ་བསྡད་པ་ལ་སྒོམ་ལམ། མཐར་གནས་ལུགས་མཐར་ཐུག་པ་རྟོགས་པ་དེ་ལ་མི་སློབ་ལམ་ཟེར་གྱི་རེད། ཐེག་པ་ཆེན་པོའི་ལམ་ལྔ་འདུག་འགྲོ་གི་རེད་བ། དེ་ནས་ནང་ནས་ད་ལྟ་ང་ཚོ་སྦྱོར་ལམ་གྱི་སྐད་ཆ་བཤད་དགོས་རེད། སྦྱོར་ལམ་དེ་ལ་ཀུན་མཁྱེན་གྱི་ཡུམ་དོན་མཐའ་དཔྱོད་ནང་ལ་སྤྱིར་སྦྱོར་ལམ་གྱི་མཚན་ཉིད། སྒོས་སུ་སྐབས་འདིར་བསྟན་གྱི་སྦྱོར་ལམ་གྱི་མཚན་ཉིད་གཉིས་གསུང་གི་འདུག་བ། སྤྱིར་བཏང་ནས་སྦྱོར་ལམ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། དེ་ནས་སོ་སོའི་སྐྱེ་བོའི་དེ་རེད། དེ་ཟེར་དགོས་ག་སོ་རེད། སོ་སོའི་སྐྱེ་བོའི་རྒྱུད་ཀྱི་ཉམས་ལེན་ཡིན་པ། དེ་ནས་དེ་ཡིན་པ། ཚོགས་ལམ་གྱི་ཉམས་ལེན་ཚང་མ་རྫོགས་ཚར་བ་གཅིག་ལ། སྤྱིར་སྦྱོར་ལམ་གྱི་མཚན་ཉིད་ཟེར་གྱི་རེད་ཟེར་གྱི་རེད། སྤྱིར་སྦྱོར་ལམ་གྱི་མཚན་ཉིད། དེ་ཀུན་མཁྱེན་གྱིས་གསུངས་དོན་སྦྱོར་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དེ་ནས་སྤྱིར་བཏང་ནས་དེ་ནས་ཚོགས་ལམ་གྱི་ཉམས་ལེན་ཆ་ཚང་རྫོགས་ཚར་བ་ལ། སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པའི་ཨ་ནི་ཡོན་ཏན་གཅིག་ལ་དེ་ནི་སྦྱོར་ལམ་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་ཐེག་པ་ཆེན་པོའི་སྦྱོར་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། དེ་ནི་ཐེག་པ་ཆེན་པོའི་ཚོགས་ལམ་གྱི་ཉམས་ལེན་ཆ་ཚང་མཐར་ཕྱིན་པའི་ཐེག་ཆེན་སོ་སོའི་སྐྱེ་བོའི་རྒྱུད་ཀྱི་ཉམས་ལེན་དེ་ལ་ཐེག་པ་ཆེན་པོའི་སྦྱོར་ལམ་ཟེར་གྱི་རེད་ཟེར་བ་རེད། ད་འདི་ཐེག་པ་ཆེན་པོའི་སྦྱོར་ལམ་དེ་མངོན་རྟོགས་རྒྱན་ལ་བསྟན་སྟངས་མ་འདྲ་བ་ལྔ་ཅིག་བསྟན་གྱི་རེད། སྐབས་དང་པོའི་དངོས་བསྟན་གྱི་སྦྱོར་ལམ་ཐེག་ཆེན་སྦྱོར་ལམ། སྐབས་གཉིས་པའི་དངོས་བསྟན་གྱི་ཐེག་ཆེན་སྦྱོར་ལམ། སྐབས་གསུམ་པའི་དངོས་བསྟན་གྱི་ཐེག་ཆེན་སྦྱོར་ལམ། སྐབས་བཞི་པའི་དངོས་བསྟན་གྱི་ཐེག་ཆེན་སྦྱོར་ལམ། སྐབས་ལྔ་པའི་དངོས་བསྟན་གྱི་ཐེག་ཆེན་སྦྱོར་ལམ་ཟེར་ནས་ད་སྦྱོར་ལམ་ལྔ་ཡོང་གི་རེད། དངོས་བསྟན་ཤུགས་བསྟན་སྦྱོར་ལམ་ལྔ་ཡོང་གི་རེད། ཐེག་དམན་གྱི་སྦྱོར་ལམ་དེ། དེ་འདི་ལྔ་ཆར་འདྲ་གི་ཡོད་མ་རེད། བསྟན་ཚུལ་འདྲ་པོ་དེ། དང་པོ་གསུམ་དེ་བསྟན་ཚུལ་མ་འདྲ་ན་ཡང་རྩ་བའི་མཉམ་གཞག་རེད། དེ་ནས་སྐབས་བཞི་པ་དང་ལྔ་པ་གཉིས་པོ་དེ་སྤྱིར་བཏང་ཐེག་ཆེན་སྦྱོར་ལམ་རེད་དེ། བསྟན་སྟངས་དེ་རྗེས་ཐོབ་ཀྱི་ལྡོག་པ་ལ་བསྟན་གྱི་ཡོད་རེད། གང་ལྟར་མཚན་ཉིད་བཟུང་དུས་སྤྱི་ཁྱབ་ལ་འགྲོ་ཡ་མེད་པ་རེད། སྤྱི་ཁྱབ་ལ་ད་ལྟ་ཞུས་པ་ནང་བཞིན། ཐེག་ཆེན་སོ་སྐྱེའི་རྒྱུད་ཀྱི་མངོན་རྟོགས་གང་ཞིག་ཐར་པ་ཆ་མཐུན་གྱི་གནས་སྐབས་ལ་འདས་པ་ཟེར་མཁན་དེ། ཐེག་པ་ཆེན་པོའི་སྦྱོར་ལམ་གྱི་མཚན་ཉིད་རེད་དེ། སྐབས་དང་པོའི་དངོས་བསྟན་གྱི་སྦྱོར་ལམ་དང་སྐབས་གཉིས་པའི་དངོས་བསྟན་སྦྱོར་ལམ་གཉིས་པོ་དེ་མཚན་ཉིད་འདྲ་གི་མ་རེད། ད་ད་ལྟ་ང་ཚོ་སྐབས་དང་པོའི་དངོས་བསྟན་གྱི་ཐེག་པ་ཆེན་པོའི་སྦྱོར་ལམ་ཟེར་མཁན་དེ། དམིགས་རྣམ་རྒྱུ་སོགས་ཁྱད་ཆོས་ལྔའི་སྒོ་ནས་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་འཕགས་པས། དེ་ནས་ཐེག་པ་ཆེན་པོའི་སོ་སྐྱེའི་རྒྱུད་ཀྱི་ཉམས་ལེན་དེ་ལ་བཞག་འགྲོ་གི་ཡོད་རེད། ད་འདི་རེད། འོ་རེད་བ། ད་དེ་ལ་དེ་ནས་ག་སོ་རེད། དྲོད། རྩེ་མོ། བཟོད་པ། ཆོས་མཆོག་ཟེར་ནང་གསེས་ཀྱི་དབྱེ་ན་བཞི་བྱུང་བ་རེད་བ། དེའི་ནང་ནས་ད་དྲོད་ལ་ཡང་ཆེ་ཆུང་འབྲིང་ཆེ་གསུམ་ཡོད་རེད། ད་འདིའི་སྐབས་སུ། ཁྱད་ཆོས་ལྔའི་ངོས་ནས་ཁྱད་པར་འཕགས་ཚུལ་ཤེས་དགོས་པ་ཡིན་དུས། དེ་ནི་ད་ག་ཚོད་ད་འདྲ་དེ་ཆུང་ངུ་ལ་ དམིགས་རྣམ་རྒྱུ་གསུམ་གྱི་སྒོ་ནས་ཁྱད་པར་འཕགས་པ་བཤད་པ་གོང་དུ་སོང་བ་རེད། འབྲིང་ལ་དམིགས་རྣམ་རྒྱུ་གསུམ་སྒོ་ནས་ཁྱད་པར་འཕགས་པ་བཤད་པ་གོང་དུ་ཕྱིན་ཚར་བ་རེད། ད་ཆེན་པོ་རེད། དྲོད་ཆེན་པོའི་དམིགས་པ་ནི། གཟུགས་ནས་སངས་རྒྱས་ཞེས་བྱ་བའི་བར་ཆོས་ཐམས་ཅད་བརྡར་བཏགས་པའི་ཆོས་ཐ་སྙད་པ་ཡིན་ནོ་ཞེས་བྱ་བ་ཡིན་ནོ་ཟེར་དུས། དེ་དྲོད་ཆེན་པོའི་དམིགས་པ་རེད། མདོར་ན་སྙིང་དོན་འདྲ་པོ་དེ། གཟུགས་ལ་སོགས་གཟུགས་ནས་སངས་རྒྱས་ཞེས་བྱའི་བར་ཆོས་ཐམས་བརྡར་བཏགས་པའི་ཐ་སྙད་ཡིན་ནོ་ཞེས་བྱ་བ་དེ་ཆོས་ཅན། ཆེན་པོའི་དམིགས་པ་ཟེར་ན་སྒྲུབ་ཆོས། རྟགས་ཀྱི་ཁ་བསྐང་། དེ་འདྲ་བྱས་ན་ཨ་ནི་དང་པོར་བཤད་པ་གཉིས་པར་བཤད་པ་གསུམ་པར་བཤད་པ་དེ་ཏག་ཏག་འགྲོ་གི་རེད། བྱས་ཙང་དམིགས་པ་ནི་གཟུགས་ནས་སངས་རྒྱས་ཞེས་བྱའི་བར་ཆོས་ཐམས་ཅད་བརྡར་བཏགས་པའི་ཆོས་ཐ་སྙད་པ་ཡིན་ནོ་ཞེས་བྱ་བ་སྟེ། དེ་ནི་ཆོས་ཐམས་ཅད་མིང་གིས་བཏགས་པ་ཙམ་དེ་ཟེར་བ་རེད། ཆེན་པོའི་དམིགས་པ་ཟེར་ན་དྲོད་ཆེན་པོའི་དམིགས་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་དུས། དྲོད་ཆེན་པོ་དེ་ཡིས་དམིགས་ཡུལ་བདེན་པ་བཞི་ལ་དེ་མིན་འཛིན་པའི་རྣམ་རྟོག་འགོག་པའི་ཡུལ་རེད་ཟེར་བ་རེད། ད་འདི་ཤེས་སོང་རེད། བྱས་ཙང་འདི་སྐབས་ལ་དམིགས་པ་དེ་ད་འདི་ཞུས་པ་ནང་བཞིན་ཆོས་ཐམས་ཅད་དེ་ནས་མིང་གིས་བཏགས་པ་ཙམ་དེ་དྲོད་ཆེན་པོའི་དམིགས་པ་ཡིན་གསུངས་ན་སྟབས་བདེ་གི་རེད། དེ་འདྲ་རང་གསུངས། ད་རྣམ་པ་རེད། རྣམ་པ་དེ་འཛིན་སྟངས་རེད་བ། དྲོད་ཆེན་པོའི་རྣམ་པ། དགེ་བ་ལ་སོགས་པ། དགེ་བ་ལ་སོགས་པ་ཉིད་ཀྱི་ཆོས་གང་ཡང་བརྗོད་དུ་མེད་པ་ཞེས་བྱ་བ་ཡིན་ཏེ་ཟེར། ད་གིན་ཞུས་པ་ནང་བཞིན་རྣམ་པ་ནི་ཟེར་ན་སྒྲུབ་ཆོས། དགེ་བ་ལ་སོགས་པ་ཉིད་ཀྱི་ཆོས་གང་ཡང་བརྗོད་དུ་མེད་པ་ཞེས་བྱ་ཡིན་ཏེ་ཟེར་ན་ཆོས་ཅན། རྟགས་ཁ་བསྐང་བྱས་དུས། དེ་ནས་ཆོས་ཅན་དེ་དང་པོར་ཕྱིན། སྒྲུབ་ཆོས་གཉིས་པ་ལ་ཕྱིན། རྟགས་ཁ་བསྐང་ཡོད་དུ་གསུམ་པ་ལ་བཞག་ན་ཏག་ཏག་འགྲོ་གི་རེད། བྱས་ཙང་དགེ་བ་ལ་སོགས་པའི་ཆོས་གང་ཡང་བརྗོད་དུ་མེད་པ་ཞེས་བྱ་བ་ཡིན་ཏེ། དེ་ནས་དོན་དམ་དུ་དགེ་མི་དགེ་ལུང་མ་བསྟན་ལྟ་བུ་གང་དུ་ཡང་བརྗོད་དུ་མེད་པར་རྟོགས་པ་དེ་ཨ་ནི་དྲོད་ཆེན་པོའི་རྣམ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་དྲོད་ཆེན་པོ་དེ་ཡིས་དམིགས་ཡུལ་བདེན་པ་བཞི་ལ་དེ་མིན་དུ་འཛིན་པའི་རྣམ་རྟོག་འགོག་པའི་འཛིན་སྟངས་ཀྱི་བྱེ་བྲག་ཅིག་རེད་ཟེར་བ་རེད། ཨོ་དེ་འདྲ་བཤད་ནས། མདོར་ན། དགེ་བ་ལ་སོགས་པ་ཉིད་ཀྱི་ཆོས་གང་ཡང་བརྗོད་དུ་མེད་པ་ཞེས་བྱ་བ་ཡིན་ཏེ། དེ་ནི་གནས་ལུགས་ལ་དགེ་མི་དགེ་ལུང་མ་བསྟན་གང་དུའང་བརྗོད་དུ་མེད་པར་རྟོགས་པ་དེ་ཆོས་ཅན། དྲོད་ཆེན་པོའི་རྣམ་པ་ཡིན་ཏེ། དྲོད་ཆེན་པོ་དེས་དམིགས་པ་བདེན་བཞི་ལ་སྒྲོ་འདོགས་བཅད་པའི་འཛིན་སྟངས་ཀྱི་བྱེ་བྲག་ཡིན་པའི་ཕྱིར་ཟེར་འགྲོ་རེད། འོ་ད་འདི་རེད། གང་ལྟར་འདི་བར་དུ་དྲོད་ཆེ་ན་ཡང་རེད། འབྲིང་ན་ཡང་རེད། ཆུང་ངུ་ཡིན་ན་ཡང་རེད། འདི་ཚོ་གསུམ་ཀ་དེ་ནས་དམིགས་རྣམ་རྒྱུ་གསུམ་གྱི་ཐོག་ནས་ཐེག་དམན་གྱི་སྦྱོར་ལམ་ལས་ཐེག་དམན་གྱི་དྲོད་ཆུང་ངུ་འབྲིང་གསུམ་ལས་ཁྱད་པར་འཕགས་པ་བཤད་པ་རེད་ཟེར་གོ་རེད། མདོར་ན་དེ་རེད་བ། ག་སོགས་རེད། བཤད་འགྲོ་དུས་དེ་ནས། བྱང་སེམས་ཀྱི་སྦྱོར་ལམ་སྐབས་དང་པོའི་དངོས་བསྟན་གྱི་བྱང་སེམས་ཀྱི་སྦྱོར་ལམ་དྲོད་ཆུང་ངུ་འབྲིང་གསུམ་པོ་ཆོས་ཅན། དྲོད་ཆུང་ངུ་འབྲིང་གསུམ་པོ་ཆོས་ཅན། ཐེག་དམན་གྱི་སྦྱོར་ལམ་དྲོད་ཆུང་ངུ་འབྲིང་གསུམ་ལས་ཁྱད་པར་འཕགས་པ་ཡིན་ཏེ། ཨ་ནི་ཐེག་དམན་གྱི་སྦྱོར་ལམ་དྲོད་ཆུང་ངུ་འབྲིང་ཆེན་པོ་གསུམ་ལས་དམིགས་རྣམ་རྒྱུ་གསུམ་སྒོ་ནས་ཁྱད་པར་འཕགས་པ་དེ་ཡིན་པའི་ཕྱིར་ཟེར་འགྲོ་གི་ཡོད། ད་འདིའི་བར་དུ་ཨ་ནི་དྲོད་ཆེ་འབྲིང་ཆུང་གསུམ་གྱི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་རེད། ད་རྩ་བའི་ས་བཅད་གཉིས་པ་དོན་བསྡུ་བ་རེད། དེ་ལྟར་ན་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་མེའི་སྔ་ལྟས་ཡིན་པའི་ཕྱིར་དྲོ་བར་གྱུར་པ། དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་མོ་ཟེར་བ་རེད། འདི་རྣམ་པ་གསུམ་མོ་ཟེར་ཏེ་དེ་རེད། ཆེ་འབྲིང་ཆུང་གསུམ་སྐད་ཆ་བཤད་དགོས་རེད་བ་ལ། མཐའ་ཡི་གསལ་བྱེད་མེ་ལྟ་བུ་དང་། དེ་ལྟར་ངེས་འབྱེད་ཆ་མཐུན་ནི། ཆུང་དང་འབྲིང་དང་ཆེན་པོ་ཡིན་ཟེར་ཡར་སྦྱར་བའི་སྐད་ཆ་རེད། དེ་ནས་ཐེག་པ་གསུམ་ཆར་ཐོབ་པའི་རྒྱུ་ཟེར་དེ་མར་སྦྱར་དགོས་རེད། དེ་སྦྱར་དུས་འདུག་འགྲོ་དགོས་རེད། དེ་ནས་དེ་ལྟར་དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་པོ་ནི་ཟེར། ཆོས་ཅན་ལ་བཞག། དྲོ་བར་གྱུར་པ་ཟེར་ན་སྒྲུབ་ཆོས་ལ་བཞག། རྣམ་པར་མི་རྟོག་པའི་ཡེ་ཤེས་སྔ་ལྟས་ཡིན་པའི་ཕྱིར་རྟགས་ལ་བཞག་པར། ད་སྦྱོར་ལམ་དྲོད་ཟེར་བ་དེ་གི་སྒྲ་བཤད་འདྲ་བོ་ཅིག་བསྟན་གྱི་ཡོད་རེད། མཚན་ཉིད་ཧ་ལམ་མཚོན་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ལྟར་ན་དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་མོ་སྟེ། གོང་དུ་བཤད་པ་དེ་ལྟར་དམིགས་ཡུལ། འཛིན་སྟངས། རྒྱུ་གསུམ་དང་ལྡན་པའི་ཐེག་པ་ཆེན་པོའི་སྦྱོར་ལམ་ཆུང་འབྲིང་། ཐེག་པ་ཆེན་པོའི་སྦྱོར་ལམ་དྲོད་ཆུང་འབྲིང་ཆེ་གསུམ་པོ་དེ་ཟེར་བ་རེད། ཆོས་ཅན། དྲོ་བར་གྱུར་པ་ཁྱོད་ལ་མིང་། དྲོ་བར་གྱུར་པ་ཙམ་སྦྱོར་ལམ་དྲོད་ཟེར་ནས་ལབ་ཀྱི་ཡོད་རེད་ཟེར་བ་རེད། ག་རེ་བྱས་ལབ་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་མེའི་སྔ་ལྟས་ཡིན་པའི་ཕྱིར་ཟེར་ན། དེ་ནས་དཔེར་ན་ང་ཚོ་ད་ལྟ་དེ་གི་ཤིང་བརྡར་ནས་མེ་སྤར་ཡག་གི་གྲ་སྒྲིག་བྱེད་དུས་སྔོན་མའི་ལུགས་སྲོལ་ལ་མེ་མ་འབར་སྔོན་ལ་ཤིང་དེ་ཚ་བོ་ཆགས་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་མེ་དང་འདྲ་བའི་མཐོང་ལམ་གྱི་ཡེ་ཤེས་སྐྱེ་བའི་སྔ་ལྟས་འདྲ་བོ་ཅིག་ལ། ཨ་ནི་དེ་ནས་སྔ་ལྟས་འདྲ་བོ་ཅིག་ལ་དེ་ནས་རྡོ་རྗེའི་གཟུང་བ་རང་བཞིན་མེད་པར་རྟོགས་པའི་ཐེག་པ་ཆེན་པོའི་ཉམས་ལེན་ཅིག་ལེན་དགོས་རེད། དེ་ལ་དྲོད་ཟེར་དགོས་རེད། ད་དེ་རེད། བྱས་ཙང་འདི་སྔ་ལྟས་འདྲ་བོ་ཡོང་གི་ཡོད་རེད། ད་མགྱོགས་པོ་དྲོ་བར་གྱུར་པ་ཟེར་ན། མགྱོགས་པོ་ཆོས་ཀྱི་གནས་ལུགས་མངོན་སུམ་དང་པོར་རྟོགས་པའི་མཐོང་ལམ་མེ་འདྲ་པོ་དེ་ཡོང་ཡས་ཀྱི་སྔ་ལྟས་ཅིག་བྱུང་བའི་ལམ་ཡིན་དུས་གང་ལ་དྲོ་བར་གྱུར་པ་ཟེར་དགོས་རེད། བྱས་ཙང་རྣམ་པར་མི་རྟོག་མཐོང་སྤང་། སྤང་བྱ་མཐོང་སྤང་བུད་ཤིང་དང་འདྲ་བ་དེ་སྲེག་པར་བྱེད་པའི་རྣམ་པར་མི་རྟོག་པའི་ཡེ་ཤེས་ཏེ། ཐེག་ཆེན་མཐོང་ལམ་མེ་ལྟ་བུ་དེ་མགྱོགས་པོ་ཡོང་ཡས་ཀྱི་སྔ་ལྟས་ཡིན་པའི་ལམ་ཡིན་ཙང་། ཨ་ནི་ཁོང་ཚོ་གསུམ་པོ་ལ་དྲོ་བར་གྱུར་པ་དྲོད་ཟེར་བཏགས་བཞག་པ་རེད་ཟེར་བ་རེད། དེ་དྲོད་ཟེར་དེ་དོན་དག་ད་རང་གོ་ཡ་རེད། ཚང་མ་ལ་གོ་ཡ་རེད། ཉན་ཐོས་ཀྱི་ལམ་གསུམ་ལམ་ལྔ་ལ་ཡང་དྲོད་དེ་འགྲེལ་བ་འདུག་རྒྱག་དགོས་རེད། རང་རྒྱལ་དེ་ལ་ཡང་དེ་ཐེག་ཆེན་དེ་ལ་རེད། གང་ལྟར་དྲོད་ཟེར་དེ་སྔོན་གྱི་ལུགས་སྲོལ་ལ་མེ་སྤར་ཡའི་སྐབས་སུ་ཤིང་ལ་ད་ཤིང་བརྡར་ནས་མེ་སྤར་ཡའི་ཆ་བྱེད་དུས་མེ་དེ་མ་ཡོང་སྔོན་ལ་ད་ཏན་ཏན་མེ་ཡོང་ཡས་ཀྱི་སྔ་ལྟས་འདྲ་བོ་ཅིག་ལ་ཤིང་དེ་ཚོ་ཚང་མ་ཚ་བོ་ཆགས་འགྲོ་གི་ཡོད། བརྡར་ཡའི་ཤིང་དེ་ཚོ། དཔེ་དེ་ནང་བཞིན་རེད། ད་ལྟ་དེ་ནས་བཤད་མ་ཐག་པའི་ཆུང་འབྲིང་ཆེ་གསུམ་པོ་དེ་ཡོད་པ་ཡིན་ན། ཆུང་འབྲིང་ཆེ་གསུམ་པོ་དེ་མེ་ནང་བཞིན་གྱི་མཐོང་ལམ་གྱི་ཡེ་ཤེས་འབྱུང་བའི་སྔ་ལྟས་ཡིན་དུས། ཨ་ནི་ཁོང་ཚོ་ལ་མིང་དྲོད་ཟེར་བཏགས་བཞག་པ་རེད་ཟེར་བ་རེད། བྱས་ཙང་འདིར་བ་དམིགས་པ་དང་རྣམ་པ་དང་ལྡན་པ། དམིགས་པ་དང་ཟེར་དུས་དམིགས་ཡུལ་བཤད་པ་རེད། རྣམ་པ་ཟེར་འཛིན་སྟངས་བཤད་པ་རེད། དེ་ནས་རྒྱུ་བཤད་པ་རེད། གསུམ་དང་ལྡན་པའི་དྲོད་ཆུང་ངུ། དྲོད་འབྲིང་། དྲོད་ཆེན་པོ་རྣམ་པ་གསུམ་པོ་དེ་ལ་མིང་དྲོ་བར་གྱུར་པ་སྦྱོར་ལམ་དྲོད་ཟེར་ལབ་ཀྱི་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་མེའི་སྔ་ལྟས་ཡིན་པའི་ཕྱིར་ཏེ། མཐོང་ལམ། རྣམ་པར་མི་རྟོག་པའི་ཡེ་ཤེས་ཏེ། མཐོང་ལམ་མེ་ལྟ་བུ་དེ་འབྱུང་བའི་སྔ་ལྟས་ཡིན་ཙང་། དེ་ནི་དྲོད་ཟེར་བཏགས་བཞག་པ་རེད་ཟེར་བ་རེད། འོ་འདི་རེད། འདི་བར་དུ་ད་དེ་རེད་བ། ག་སོ་རེད། དེ་ནི་དྲོད་ཀྱི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་རེད། ད་དེ་ནི་རྩེ་མོའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་ལ། དེ་ནས་རྩ་བ་བཤད་པ་དང་འགྲེལ་བ་བཤད་པ་གཉིས་ཡོད་པའི་ནང་ནས་རྩ་བ། གཟུགས་སོགས་དང་གཟུགས་སོགས་མི་གནས་དེ་དག་ནི། དེའི་ངོ་བོར་རང་བཞིན་མེད། དེ་དག་གཅིག་གི་རང་བཞིན་གཅིག། དེ་མི་རྟག་ཚོགས་པར་མི་གནས། དེ་རྣམས་དེ་ཡི་ངོ་བོས་སྟོང་། དེ་དག་གཅིག་གི་རང་བཞིན་གཅིག། ཆོས་རྣམས་མི་འཛིན་གང་ཡིན་དང་། དེ་དག་མཚན་མར་མི་མཐོང་། ཤེས་རབ་ཀྱིས་ནི་ཡོངས་སུ་དང་། ཐམས་ཅད་དམིགས་སུ་མེད་པའོ་མེད་པར་རོ། ཞེས་བྱ་བ་ལ་ཟེར་ན། འདིའི་བར་དུ་དེ་ནས་རྩ་བའི་ནང་ལ་སྦྱོར་ལམ་རྩེ་མོ་གི་དམིགས་རྣམ་རྒྱུ་གསུམ་གྱི་ནང་ནས་དམིགས་པ་རྣམ་པ་དངོས་སུ་བཤད། རྒྱུ་དེ་གོང་ནས་སྟེང་གི་ས་བཅད་མེ་ལྟ་བུ་མར་བླངས་ནས། དེ་ནས་རྩ་བའི་ནང་ལ་རྩེ་མོའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་ཡིན་ཟེར་བ་རེད། ད་གཉིས་པ་འགྲེལ་བ་བཤད་པ་ལ་ཡང་རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་རྒྱས་པར་བཤད་པ་རེད། དེ་ལ་རྩེ་མོའི་དམིགས་རྣམ་རྒྱས་པར་བཤད་པ། རྩེ་མོ་ཆུང་ངུའི་དམིགས་རྣམ་རྒྱས་པར་བཤད་པ། རྩེ་མོ་འབྲིང་གི་དམིགས་རྣམ་རྒྱས་པར་བཤད་པ། རྩེ་མོ་ཆེན་པོའི་དམིགས་རྣམ་རྒྱས་པར་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་རྩེ་མོ་ཆུང་ངུའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་ཀྱི་ཡོད་རེད། དེ་ལ་ཡང་ད་ལྟ་དེའི་རྒྱུ་དེ་ཐེག་པ་གསུམ་ཆར་ཐོབ་པའི་རྒྱུ་ཟེར་ན་ཡོད་པ་རེད་དེ་ཡོད་རེད། རྒྱས་པར་བཤད་པ་ཡོད་པ་རེད། ད་དེ་ནས་འདི་ག་ལ་དམིགས་པ་རྣམ་པ་གསར་དུ་ནས་དེ་ནས་ཆགས་འགྲོ་གི་ཡོད་རེད། དེ་ནང་ནས་ཆུང་ངུའི་དམིགས་པ་ནི་ཟེར་ན། སྒྲུབ་ཆོས་རེད། རྩེ་མོ་ཆུང་ངུའི་དམིགས་པ་ནི་ཟེར་བ་རེད། རྩེ་མོ་ཟེར་དེའི་འགྲེལ་པ་དེ་འོག་ལ་ཡོང་གི་འདུག་ད་དཔེར་ན་དྲོད་ལ་འགྲེལ་པ་ཅིག་བྱུང་བ་རེད་བ། ད་ལྟ་དེ་གོང་དུ་བཤད་པའི་དེ་ དེ་ནས་ཆེ་འབྲིང་ཆུང་ངུ་གསུམ་པོ་ལ་མིང་དྲོད་ཟེར་གྱི་རེད། ག་རེ་ཟེར་ན། ཁོ་ཚོ་སྦྱོར་ལམ། ཁོ་ཚོ་མཐོང་ལམ་ཡེ་ཤེས་མེ་ལྟ་བུ་དེ་འབྱུང་བའི་སྔ་ལྟས་ཡིན་དུས། དེ་ནས་དྲོད་ཟེར་བཏགས་བཞག་པ་རེད་ཟེར་བ་རེད། ད་རྩེ་མོ་རེད། རྩེ་མོ་ལ་ཆུང་ངུ་འབྲིང་ཆེ་གསུམ། ཆུང་ངུ། ཆུང་ངུའི་དམིགས་པ་ནི་ཟེར་ན། སྒྲུབ་ཆོས། གཟུགས་ལ་སོགས་པ་ནི་གཟུགས་ལ་སོགས་པ་དང་རང་གི་ངོ་བོ་དང་བྲལ་བའི་ངོ་བོ་ཡིན་པས། རང་གི་ངོ་བོ་ཉིད་ཀྱིས་གཟུགས་ལ་སོགས་པ་མི་གནས་པར་ཞེས་བྱ་བ་ཟེར་ན། ནམ་མཁའ་ས་དེ་ཆོས་ཅན་རེད། རྟགས་བཅས་ཁ་བསྐང་རྒྱུ་རེད། བྱས་ཙང་དེ་ཡིན་དུས་ཆོས་ཅན་དང་པོར་འགྲོ། སྒྲུབ་ཆོས་གཉིས་པར་འགྲོ། རྟགས་གསུམ་པར་འགྲོ་དགོས་པ་ཡིན་དུས། གཟུགས་ལ་སོགས་པ་ནི། གཟུགས་ལ་སོགས་པ་རང་གི་ངོ་བོ་དང་བྲལ་བའི་ངོ་བོ་ཡིན་པས། རང་གི་ངོ་བོ་ཉིད་ཀྱིས་གཟུགས་ལ་སོགས་པ་ལ་མི་གནས་པ་ཞེས་བྱ་བ་ཡིན་ནོ་སྟེ། དེ་ནས། གཟུགས་ལ་སོགས་པ་དོན་དམ་པར་མི་གནས་པ་དེ་ཆུང་ངུའི་དམིགས་པ། རྩེ་མོ་ཆུང་ངུའི་དམིགས་པ་རེད། རྒྱུ་མཚན། རྩེ་མོ་ཆུང་ངུ་དེ་རང་གི་དམིགས་ཡུལ་བདེན་པ་བཞི་ལ་དེ་ནས་དེ་མིན་དུ་འཛིན་པའི་རྣམ་རྟོག་བཀག་པའི་ཡུལ་རེད་ཟེར་བ་རེད། རེད་བ། དེ་རེད། བྱས་ཙང་རྟགས་ཆོས་དོན་གསུམ་དུ་འགྲོ་ན་ནི། གཟུགས་ལ་སོགས་པ་ནི། གཟུགས་ལ་སོགས་པ་རང་གི་ངོ་བོ་དང་བྲལ་བའི་ངོ་བོ་ཉིད་ཡིན་པས། རང་གི་ངོ་བོ་སྟོང་པ་ཉིད་ཀྱིས་གཟུགས་ལ་སོགས་པ་ལ་མི་གནས་པ་ཞེས་བྱ་བ་ཡིན་ནོ་སྟེ། གཟུགས་ལ་སོགས་པ་དོན་དམ་པར་མི་གནས་པ་དེ་ཆོས་ཅན། རྩེ་མོ་ཆུང་ངུའི་དམིགས་པ་ཡིན་ཏེ། རྩེ་མོ་ཆུང་ངུ་དེས་རང་གི་དམིགས་ཡུལ་བདེན་པ་བཞི་ལ་སྒྲོ་འདོགས་གཅོད་པའི་འཛིན་སྟངས་ཀྱི་བྱེ་བྲག་ཡིན་པའི་ཕྱིར་ཟེར་བ་རེད། འོ་འདུག་སེ་འགྲོ་ཡ་རེད། ཨ་ནི་དེ་ལ་རྒྱུ་དེ་ཡོད་པ་ཡིན་དུས། ཨ་ནི་རྩེ་མོ་ཆུང་ངུའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་རེད། ད་དེ་ནས་འབྲིང་གི་དམིགས་པ་ནི་ཟེར་ན་རྩེ་མོ་འབྲིང་གི་རེད། རྩེ་མོ་འབྲིང་གི་དམིགས་པ་ཟེར་དུས་སྒྲུབ་ཆོས། ཆོས་ཀྱི་དབྱིངས་ངོ་བོ་ཉིད་མི་རྟག་པ་ལ་སོགས་པ་དང་སྟོང་པ་ཉིད་རྣམས་རང་གི་ངོ་བོ་ཉིད་མེད་པ་ཡིན་པས། མི་རྟག་པ་ལ་སོགས་པ་དང་སྟོང་པ་ཉིད་དག་ཕན་ཚུན་བདག་ཉིད་གཅིག་པ་ཞེས་བྱ་བ་ཡིན་ནོ། ཆོས་ཅན། རྟགས་ཁ་བསྐང་། ད་ཡིན་དུས་ཆོས་ཅན་དེ་དང་པོར་འགྲོ་དགོས་པ་ཡིན་དུས། ད་ལྟའི་ཆོས་ཀྱི་དབྱིངས་ཀྱི་ངོ་བོ་ཉིད་ཀྱིས་མི་རྟག་པ་ལ་སོགས་པ་དང་སྟོང་པ་ཉིད་རྣམས་རང་གི་ངོ་བོ་ཉིད་མེད་པ་ཡིན་པས། མི་རྟག་པ་ལ་སོགས་པ་དང་སྟོང་པ་ཉིད་དག་ཕན་ཚུན་བདག་ཉིད་གཅིག་པ་ཡིན་ནོ་ཞེས་བྱ་བ་སྟེ། དེ་ནས་ཞེས་བྱ་བ་སྟེ། དེ་ནས་དེ་རེད་བ། ག་སོ་རེད། མི་རྟག་པ་ལ་སོགས་པ་དང་སྟོང་པ་ཉིད་དག་གནས་ལུགས་ལ་ཕན་ཚུན་རང་བཞིན་གཅིག་པ་ཡིན་པ་དེ། དེ་ནས་དེ་ག་སོ་རེད་དེ། འབྲིང་གི་དམིགས་པ་དང་རྩེ་མོ་འབྲིང་གི་དམིགས་པ་རེད་ཟེར་བ་རེད། རྒྱུ་མཚན། རྩེ་མོ་འབྲིང་དེ་སྒྲོ་འདོགས་གཅོད་པའི་ཡུལ་རེད་ཟེར་བ་རེད། བྱས་ཙང་འདི་རིང་པོ་དེ་དོན་དག་ད་ལྟ་བཤད་པ་ནང་བཞིན་གྱི། མི་རྟག་པ་ལ་སོགས་པ་དང་སྟོང་པ་ཉིད་དག་གནས་ལུགས་ལ་ཕན་ཚུན་རང་བཞིན་གཅིག་པ་ཟེར་བ་དེ། ད་དྲོད་རྩེ་མོ་འབྲིང་གི་དམིགས་པ་རེད་ཟེར་བ་རེད། ད་རྣམ་པ། རྣམ་པ་ནི་ངོ་བོ་ཉིད་བཀག་པས་གཟུགས་ལ་སོགས་པ་ལ་རང་གིར་མི་བྱེད་པ་ཞེས་བྱ་བ་གང་ཡིན་པ་དེ་ཡིན་ནོ་ཟེར་ཏེ་དེ་རེད། དེས་ན་རྣམ་པ་ནི་ཟེར་ན་སྒྲུབ་ཆོས། ངོ་བོ་ཉིད་བཀག་པས་གཟུགས་ལ་སོགས་པ་ལ་རང་གིར་མི་བྱེད་པ་ཞེས་བྱ་བ་ཡིན་ནོ། ཆོས་ཅན། རྟགས་ཀྱི་ཁ་བསྐང་། དེ་འདྲ་ཡིན་དུས་ཆོས་ཅན། ངོ་བོ་ཉིད་བཀག་པས་གཟུགས་ལ་སོགས་པ་ལ་རང་གིར་མི་བྱེད་པ་ཞེས་བྱ་བ་གང་ཡིན་པ་དེ་ཡིན་ནོ་སྟེ། དེ་འདིར་བ་སྟེ། དེ་ནས་གཟུགས་ལ་སོགས་པའི་ཆོས་རྣམས། འདིར་བ། གཟུགས་ལ་སོགས་པའི་ཆོས་རྣམས་བདག་གིར་མི་འཛིན་པ་དེ། དེ་ནས་རྩེ་མོ་འབྲིང་གི་རྣམ་པ་རེད་ཟེར་བ་རེད། ཡང་ན་རྟགས་ཆོས་དོན་གསུམ་སྒྲུབ་ན་ནི། ངོ་བོ་ཉིད་བཀག་པས་གཟུགས་ལ་སོགས་པ་ལ་རང་གིར་མི་བྱེད་པ་ཞེས་བྱ་བ་གང་ཡིན་ནོ། ཞེས་བྱ་བ་གང་ཡིན་པ་དེ་ཡིན་ནོ་སྟེ། གཟུགས་ལ་སོགས་པའི་ཆོས་རྣམས་བདག་གིར་མི་འཛིན་པ་དེ་ཆོས་ཅན། རྩེ་མོ་འབྲིང་གི་རྣམ་པ་ཡིན་ཏེ། རྩེ་མོ་འབྲིང་དེ་དམིགས་ཡུལ་བདེན་པ་བཞི་ལ་སྒྲོ་འདོགས་གཅོད་པའི་འཛིན་སྟངས་ཀྱི་བྱེ་བྲག་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་རེད། ད་དེ་ནས་རྩེ་མོ་ཆེན་པོའི་དམིགས་པ། ངོ་བོ་ཉིད་མེད་པ་ཉིད་ཀྱིས་གཟུགས་ལ་སོགས་པ་དེ་དག་ལ་སྔོན་པོ་ལ་སོགས་པའི་མཚན་མར་མི་མཐོང་བ་ཞེས་བྱ་བ་ཡིན་ནོ་ཟེར་བར་དུ་བསྟན་པ་རེད། དེས་ན་ནི་ངོ་བོ་ཉིད་མེད་པ་ཉིད་ཀྱིས་གཟུགས་ལ་སོགས་པ་དེ་དག་ལ་སྔོན་པོ་ལ་སོགས་པ་མཚན་མར་མི་མཐོང་བ་ཞེས་བྱ་བ་ཡིན་ནོ་ཟེར་ཏེ། ཆོས་ཅན། ཆེན་པོའི་དམིགས་པ་ནི་ཟེར་ན་དེ་ནི། སྒྲུབ་ཆོས་རྟགས་ཀྱི་ཁ་བསྐངས་པ་རེད། བྱས་ཙང་དེ་ཡིན་དུས་ ངོ་བོ་ཉིད་མེད་པ་ཉིད་ཀྱིས་གཟུགས་ལ་སོགས་པ་དེ་དག་ལ་སྔོན་པོ་ལ་སོགས་པའི་མཚན་མར་མི་མཐོང་བ་ཞེས་བྱ་བ་ཡིན་ནོ་སྟེ། གཟུགས་ལ་སོགས་པ་དེ་དག་ལ་སྔོན་པོ་ལ་སོགས་པའི་མཚན་མ་མི་མཐོང་བ་དེ། ཨ་ནི། རྩེ་མོ་ཆེན་པོའི་དམིགས་པ་རེད་ཟེར་བ་རེད། རྒྱུ་མཚན། རྩེ་མོ་ཆེན་པོ་དེ། དམིགས་ཡུལ་བདེན་བཞི་ལ་སྒྲོ་འདོགས་གཅོད་པའི་ཡུལ་རེད་ཟེར་བ་རེད། ད་དེ་ནི་རྩེ་མོ་ཆེན་པོའི་རྣམ་པ། ཤེས་རབ་ཀྱིས་ཡང་དག་པར་ཆོས་ཐམས་ཅད་རབ་རྣམ་པར་དཔྱད་པས་ཆོས་ཐམས་ཅད་དངོས་པོ་ཐམས་ཅད་མི་དམིགས་པར་ངེས་པར་རྟོགས་པ་ཞེས་བྱ་བ་ཡིན་ནོ་ཟེར་ཏེ། ཆོས་ཅན། རྣམ་པ་གཉིས་ཀྱི་སྒྲུབ་ཆོས་རྟགས་ཀྱི་ཁ་བསྐང་། དེ་འདྲ་ཡིན་དུས་ཤེས་རབ་ཀྱིས་ཡང་དག་པར་ཆོས་རབ་ཏུ་རྣམ་པར་དཔྱད་པས་དངོས་པོ་ཐམས་ཅད་མི་དམིགས་པར་ངེས་པར་རྟོགས་པ་ཞེས་བྱ་བ་ཡིན་ནོ་སྟེ། ཤེས་རབ་ཀྱིས་ཆོས་ཐམས་ཅད་བདེན་པར་དམིགས་སུ་མེད་པར་རྟོགས་པ་དེ། རྣམ་པ་ནི་ཟེར་ན། རྩེ་མོ་ཆེན་པོའི་རྣམ་པ་རེད་ཟེར་བ་རེད། ག་རེ་ཟེར་ན་རྩེ་མོ་ཆེན་པོ་དེ། སྒྲོ་འདོགས་གཅོད་པའི་འཛིན་སྟངས་ཀྱི་བྱེ་བྲག་རེད་ཟེར་བ་རེད། ད་གོ་བདེ་པོ་རེད། མདོར་ན། ཤེས་རབ་ཀྱིས་ཡང་དག་པར་ཆོས་རབ་ཏུ་རྣམ་པར་དཔྱད་པས་དངོས་པོ་ཐམས་ཅད་མི་དམིགས་པར་ངེས་པར་རྟོགས་པ་ཞེས་བྱ་བ་ཡིན་ནོ་སྟེ། ཤེས་རབ་ཀྱིས་ཆོས་ཐམས་ཅད་བདེན་པར་དམིགས་སུ་མེད་པར་རྟོགས་པ་དེ། རྩེ་མོ་ཆེན་པོའི་རྣམ་པ་རེད་ཟེར་བ་རེད། དེ་ནས་དམིགས་པ་ག་འདྲ་རེད་ཟེར། ད་རེས་ཞུས་པ་ནང་བཞིན་གྱི་དེ་རེད། ག་སོ་རེད། དེ་ནས། ངོ་བོ་ཉིད་མེད་པ་ཉིད་ཀྱིས་གཟུགས་ལ་སོགས་པ་དེ་དག་ལ་སྔོན་པོ་ལ་སོགས་པའི་མཚན་མར་མི་མཐོང་བ་སྟེ། གཟུགས་ལ་སོགས་པ་དེ་དག་ལ་སྔོན་པོ་ལ་སོགས་པའི་མཚན་མ་མི་མཐོང་བ་དེ་ཁོའི་དམིགས་པ་རེད་ཟེར་བ་རེད། ད་འདི་གི་དེ་ནས་རྩེ་མོ་ཆེ་འབྲིང་ཆུང་གསུམ་པོ་དེ་དམིགས་པ་རྣམ་པ་བཤད་པ་རེད། རྒྱུ་ཡོད་པ་ཡིན་དུས་ཨ་ནི། ཐེག་པ་ཆེན་པོའི་སྦྱོར་ལམ་རྩེ་མོ་དེ་དམིགས་རྣམ་རྒྱུ་གསུམ་གྱི་སྒོ་ནས་ཐེག་པ་ཆུང་ངུའི་དེ་ནས་སྦྱོར་ལམ་རྩེ་མོ་དེ་ལས་དམིགས་རྣམ་རྒྱུ་གསུམ་སྒོ་ནས་ཁྱད་པར་འཕགས་པ་བཤད་པ་རེད་ཟེར་བ་རེད། ད་རྩ་བའི་ས་བཅད་དོན་གཉིས་པ་དོན་བསྡུ་བ་ཟེར། དེ་ལྟར་ན་དགེ་བའི་རྩ་བ་གཡོ་བའི་རྩེ་མོ་ཡིན་པའི་ཕྱིར་རྩེ་མོར་གྱུར་པ་དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་ཞེས་གསུམ་མོ་ཟེར་ཏེ། དེ་ལྟར་ན་དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་མོ། ཆོས་ཅན། རྩེ་མོར་གྱུར་པ་དང་སྒྲུབ་ཆོས་དགེ་བའི་རྩ་བ་གཡོ་བའི་རྩེ་མོ་ཡིན་པའི་ཕྱིར་ཟེར་རྟགས་རེད། དེ་བྱས་ཙང་དེ་བས་དེ་ན་ཞིག་འགྲོ་ན་དེ་ལྟར་ན་དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་མོ་སྟེ། དེ་ནས་དམིགས་པའི་ཁྱད་ཆོས། རྣམ་པའི་ཁྱད་ཆོས། རྒྱུའི་ཁྱད་ཆོས་གསུམ་ཡོད་མཁན་གྱི། ཐེག་ཆེན་སྦྱོར་ལམ་རྩེ་མོ་ཆེ་འབྲིང་ཆུང་གསུམ་པོ་དེའི་མིང་ལ་རྩེ་མོར་གྱུར་པ་དང་སྦྱོར་ལམ་རྩེ་མོ་ཟེར་གྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། དགེ་བའི་རྩ་བ་གཡོ་བའི་རྩེ་མོ། དགེ་བའི་རྩ་བ་གཡོ་བའི་རྩེ་མོ་ཟེར་དུས། ལོག་ལྟ་ལྟ་བུའི་མི་མཐུན་ཕྱོགས་ཀྱིས། དགེ་རྩ་མེད་པར་བཟོ་མི་ཐུབ་པའི་ལམ་ཐམས་ཅད་ཀྱི་མ་ན་འདྲ་པོ་དེ་ཡིན་དུས། དེ་ནི་རྩེ་མོ་བཏགས་བཞག་པ་རེད་ཟེར་བ་རེད། ད་ལམ་གྱི་ད་དམའ་ཤོས་འདྲ་པོ་དེ་ཟེར་བ་རེད། དམའ་ཤོས་འདྲ་པོ་དེ། རྩེ་མོ་ལ་ཡི་རྒྱུ་མཚན་འདྲ་པོ་དེ། དགེ་རྩ་མེད་པར་བཟོ་མི་ཐུབ་པའི། དགེ་རྩ་མེད་པར་བཟོ་མི་ཐུབ་པའི་ལམ་ཐམས་ཅད་ཀྱི་ནང་ནས་དམའ་ཤོས། ལམ་ཐམས་ཅད་ཀྱི་མ་མཐའ་འདྲ་བོ་ཡིན་དུས་ཨ་ནི་རྩེ་མོ་བཏགས་བཞག་པ་རེད་ཟེར་བ་རེད། ད་དེ་ཡན་ཆད་ལ། རྩེ་མོ་ཡན་ཆད་ལ་དེ་ནི་ལོག་ལྟ་ལྟ་བུའི་ལོག་ལྟ་ལྟ་བུ་གཅིག་གིས་དགེ་རྩ་མེད་པར་བཟོ་ཐུབ་ཀྱི་ཡོད་ས་མ་རེད། བྱས་ཙང་རྩེ་མོ་རེད་དེ་རེད། རྩེ་མོ་ཟེར་དེ་མ་མཐའི་རྩེ་མོ་རེད་མ་ཡ་མཐའི་རྩེ་མོ་མ་རེད། དཔེར་ན་མདུང་ལྟ་བུ་ཅིག་ལ་མ་མཐའ་གི་རྩེ་དང་ཡ་མཐའི་རྩེ་གཉིས་ཡོད་རེད་བ། ད་དེ་རེད། དེ་འདྲ་ཡིན་དུས་མ་མཐའི་རྩེ་དེ་འདྲ་རེད་འདུག་དགེ་བའི་རྩ་བ་རྩེ་མོ་ལབ་པའི་རྒྱུ་མཚན་དེ། ད་ལྟ་བཤད་ཟིན་མ་ཐག་པའི་ཆེ་འབྲིང་ཆུང་གསུམ་པོ་དེ་ལ་མིང་ལ་རྩེ་མོ་ཟེར་གྱི་རེད། ག་རེ་ཟེར་ན། དེ་ནི་ལོག་ལྟ་ལྟ་བུ་གཅིག་གིས་དགེ་རྩ་འཇོམས་རྩ་ནས་ཐུབ་ཡས་མེད་པའི་ཐེག་པ་ཆེན་པོའི་ལམ་མང་པོ་ཡོད་པའི་ནང་ནས། དེ་ནི་དང་པོ་དང་པོ་ལམ་དམའ་ཤོས་དེ་རེད་ཟེར་བ་རེད། དེ་ལ་རྩེ་མོ་བཏགས་བཞག་རེད། འོ་དེ་རེད། དེ་ནི་ད་བཏགས་བཞག་རོ། བྱས་ཙང་དེ་ཡིན་དུས། དེ་ལྟར་ན་དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་མོ་ཆོས་ཅན་བྱས། རྩེ་མོར་གྱུར་པ་ཟེར་ན་སྒྲུབ་ཆོས་བྱས། དགེ་བའི་རྩ་བ་གཡོ་བ་རྩེ་མོ་ཡིན་པའི་རྟགས་རེད། བྱས་ཙང་དེ་ལྟར་ན་དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་མོ་སྟེ། གོང་དུ་བཤད་ཟིན་པའི་དམིགས་པའི་ཁྱད་ཆོས་ཡོད་པ། རྣམ་པའི་ཁྱད་ཆོས་ཡོད་པ། རྒྱུའི་ཁྱད་ཆོས་ཡོད་པའི་དེ་ནི་རྩེ་མོ་ཆེ་འབྲིང་ཆུང་གསུམ་པོ་དེ་ཆོས་ཅན། ཁྱོད་ཀྱི་མིང་ལ་རྩེ་མོར་གྱུར་པ་ཞེས་ཞུས་པ་ཡིན་ཏེ། དགེ་བའི་རྩ་བ་གཡོ་བའི་རྩེ་མོ་ཡིན་པའི་ཕྱིར་ཏེ། མི་མཐུན་ཕྱོགས། དགེ་རྩ་འཇོམས་པར་བྱེད་མཁན་གྱི་མི་མཐུན་ཕྱོགས་ལོག་ལྟ་ལ་སོགས་པ་རྣམས་ཀྱིས་དགེ་རྩ་འཇོམས་ཐུབ་ཡས་མེད་པའི་ཡོན་ཏན། ལམ་གྱི་ཡོན་ཏན་མང་པོ་ཡོད་པའི་ནང་ནས་དམའ་ཤོས་དེ་ཡིན་དུས་ཁྱོད་ལ་རྩེ་མོ་རྟགས་བརྒྱབ་པ་རེད་ཟེར་བ་རེད། ད་འདི་གི་དེ་ག་དེ་བཤད་གར་བཤད་པ་རེད་ཟེར་དུས་ཨ་ནི་སྦྱོར་ལམ་རྩེ་མོ་དེ་བཤད་སོང་བ་རེད། དམིགས་རྣམ་རྒྱུ་གསུམ་གྱི་ཐོག་ནས་ཁྱད་པར་འཕགས་ཚུལ་བཤད་སོང་བ་རེད། མདོར་ན་ད་གིན་ཞུས་པ་ནང་བཞིན་ང་རང་ཚོ་ལམ་ལྔ་ཅིག་ར་འཕྲོད་དགོས་པ་རེད། དང་པོར་ད་དམིགས་ཡུལ་དེ་འདི་རེད་བ། དམིགས་ཡུལ་དེ་ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི། ཆོས་ཀྱི་གནས་ལུགས་མངོན་སུམ་མཐར་ཐུག་ཏུ་རྟོགས་པའི་དེ་ནི་ཡེ་ཤེས་དེ་རྒྱུད་ལ་སྐྱེས་པའི་ཆ་ཤས་འདྲ་བོ་རེད། དེ་ལ་ཆ་རྐྱེན་འདྲ་བོ་ཅིག་ལྔ་ཚང་དགོས་ཀྱི་ཡོད་རེད་ཟེར། ད་རིམ་པ་འདྲ་བོ་ལྔ་ཚང་དགོས་ཀྱི་ཡོད་རེད། དང་པོ་ཚོགས་ལམ་ཟེར་མཁན་དེ་གྲ་སྒྲིག་བྱེད་དགོས་རེད། དམིགས་ཡུལ་ཆོས་ཀྱི་གནས་ལུགས་མཐར་ཐུག་པ་ཅིག་རྟོགས་པར་ཡོང་བ་ལ། དེ་ནས་ཚོགས་ལམ་ཟེར་ན་ཆ་རྐྱེན་དེ་ཚོ་ཆ་ཚང་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་ལ་ཚོགས་ལམ་ཟེར་དགོས་རེད་བ། དེ་ནས་དེའི་མཇུག་ལ་སྦྱོར་ལམ་སླེབས་རེད། ད་སྦྱོར་ལམ་ཟེར་ན། དེ་ནས་སྦྱོར་བ་ཟེར་ན་སྔོན་འགྲོ་གྲ་སྒྲིག་རེད་བ། ག་རེ་ལ་གྲ་སྒྲིག་ཟེར་དུས། དེ་ནི་ཆོས་ཀྱི་དབྱིངས་མངོན་སུམ་དང་པོར་མཐོང་བ་ལ། མངོན་སུམ་དང་པོར་མཐོང་བ་ལ་གྲ་སྒྲིག་བྱེད་ཀྱི་ལམ་དེ་ལ་སྦྱོར་ལམ་ཟེར་གྱི་རེད། དེ་གྲ་སྒྲིག་དང་པོར་བྱས་ནས་དེ་ནི་དེའི་མཇུག་ལ་དེ་ནས་ཆོས་ཀྱི་གནས་ལུགས་དང་པོར་མཐོང་བའི་ལམ་ཡོང་དགོས་པ་དེ་ལ་མཐོང་ལམ་ཟེར་གྱི་རེད། དང་པོར་མཐོང་བ་དེ་མུ་མཐུད་ནས་བསྒོམ་པ་ལ་སྒོམ་ལམ་ཟེར་གྱི་རེད། དེ་སྒོམ་ལམ་བྱུང་སོང་ན་དེའི་མཇུག་ལ་ཆོས་ཀྱི་གནས་ལུགས་མཐར་ཐུག་རྟོགས་པའི་ཡེ་ཤེས་དེ་ཡོང་གི་ཡོད་རེད། དེ་ནི་མི་སློབ་ལམ་ཟེར་གྱི་ལམ་ལྔ་གྲ་སྒྲིག་འགྲིག་གི་རེད། དེ་འདྲ་ཡིན་ཟེར་གྱི་རེད། ད་དེ་ནང་ནས་དང་ལྟར་ང་ཚོ་བཤད་དེ་སྦྱོར་ལམ་བཀག་པ་རེད་དེ་ཡོད་རེད། སྦྱོར་ལམ་ལ་དེ་ནས། སྦྱོར་ལམ་ལ་ཀུན་མཁྱེན་གྱིས་འདི་གསུངས་འདུག་བ། ཐེག་པ་ཆེན་པོའི་སྦྱོར་ལམ་གྱི་མཚན་ཉིད་ལ། དེ་ནས་ཐེག་ཆེན་སོ་སྐྱེའི་རྒྱུད་ཀྱི་མངོན་རྟོགས་གང་ཞིག་ཐར་པའི་ཆ་མཐུན་གྱི་གནས་སྐབས་ལས་འདས་པ་གསུངས་བཞིན་འདུག་དེ་ནས་ཐར་པ་ཆ་མཐུན་གྱི་གནས་སྐབས་ལས་འདས་པ་ཟེར་ཏེ། ཚོགས་ལམ་གྱི་སྐད་ཆ་རེད། ཚོགས་ལམ་མཐར་ཕྱིན་པ་ཟེར། ཚོགས་ལམ་མཐར་ཕྱིན། ཨ་ནི་ཐེག་པ་ཆེན་པོའི་སོ་སྐྱེ་ཡིན་མཁན་ཁོའི་སེམས་ལ་ཡོད་པའི་ཉམས་ལེན་དེ་ལ་ཐེག་པ་ཆེན་པོའི་སྦྱོར་ལམ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཐེག་པ་ཆེན་པོའི་ཚོགས་ལམ་ཟེར་ན་ག་འདྲ་ཅིག་རེད་ཟེར་ཏེ་ད་གིན་ཞུས་པ་ནས་ཐུབ་པ་དགོངས་གསལ་ནང་ལ། ཐར་པའི་ལམ་གང་ཞིག་སྟོང་ཉིད་དང་པོར་སྒོམ་མཁན་གྱི་ལམ་དེ་ལ་ཚོགས་ལམ་ཟེར་གྱི་རེད་ཟེར་གྱི་རེད། བྱས་ཙང་དེ་ཡིན་དུས་སྐབས་འདིར་བསྟན་གྱི་ད་ང་ཚོ་སྦྱོར་ལམ་དེ་ག་འདྲ་ཅིག་རེད་ཟེར་དུས། སྤྱིར་ཐེག་པ་ཆེན་པོའི་སྦྱོར་ལམ་དེ་ག་འདྲ་ཅིག་རེད་ཟེར་དུས། དེ་ནས་ཡུམ་བསྟན་ནས་གསུངས་པ་ནང་བཞིན་བྱས་ཐེག་པ་ཆེན་པོའི་སོ་སྐྱེའི་རྒྱུད་ཀྱི་མངོན་རྟོགས་གང་ཞིག་ཐར་པའི་ཆ་མཐུན་གནས་སྐབས་ལས་འདས་པ་ཟེར་ན། ཐར་པའི་ཆ་མཐུན་གནས་སྐབས་ལས་འདས་པ་ཟེར་ན་ཚོགས་ལམ་ཐེག་པ་ཆེན་པོའི་ཚོགས་ལམ་གྱི་ཉམས་ལེན་མཐར་ཕྱིན་པ་ཡིན་མཁན། ཐེག་ཆེན་སོ་སྐྱེའི་རྒྱུད་ཀྱི་ཉམས་ལེན་ཡིན་མཁན་དེ་ལ་ཐེག་པ་ཆེན་པོའི་སྦྱོར་ལམ་ཟེར་གྱི་རེད་ཟེར་བ་རེད། དེ་ལ་དེ་ནས་མངོན་རྟོགས་རྒྱན་གྱི་སྐབས་སུ། སྐབས་དང་པོ་ནས་སྐབས་ལྔ་པའི་བར་དུ་ཐེག་ཆེན་སྦྱོར་ལམ་ལྔ་བསྟན་པ་རེད། དེའི་ནང་ནས་དེ་ནས་སྐབས་འདིར་སྐབས་དང་པོའི་སྐབས་སུ་བཤད་རྒྱུའི་ཐེག་ཆེན་སྦྱོར་ལམ་ཟེར་ན། ཨ་ནི་དེ་རེད་ད། མཚན་ཉིད་འདྲ་བོ་བཤད་པ་ཡིན་ན། ཐེག་ཆེན་ཚོགས་ལམ་གྱི་ཉམས་ལེན་མཐར་ཕྱིན། དེ་ནས་ཐེག་པ་ཆེན་པོའི་བྱང་སེམས་སོ་སྐྱེའི་རྒྱུད་ཀྱི་ཉམས་ལེན་ཡིན་པ་གཞིར་བཞག་དམིགས་པ་རྣམ་པ་ལ་སོགས་ཁྱད་ཆོས་ལྔ་ཡི་སྒོ་ནས་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་འཕགས་བསྡད་མཁན་གྱི་ལམ་དེ་ལ་སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་ཟེར་གྱི་ཡོད་ཟེར་བ་རེད། ད་འདི་ལ་དེ་ནས་དབྱེ་ན་ད་ལྟ་ཞུས་པ་ནང་བཞིན་གྱི་དྲོད། རྩེ་མོ། བཟོད་པ། ཆོས་མཆོག་བཞི་ཡོད་རེད། ད་ལྟ་སྐབས་འདི་ནས་བཤད་དེ། དེ་ནས་འདི་ནས་བཤད་དེ་དྲོད་དང་རྩེ་མོ་དང་བཟོད་པ། དྲོད་དང་རྩེ་མོ་གཉིས་ཕྱིན་ཚར་བ་རེད། དེ་ཡིན་དུས་ག་ལ་དེ་ལྷག་མ་ལྷག་ཡ་དེ་ག་ལྷག་པ་རེད་ཟེར་ན་བཟོད་པ་ཆོས་མཆོག་གཉིས་དེ་ལྷག་པ་རེད། དེ་འདྲ་ཡིན་དུས་རྩེ་མོ་ཡང་དེ་ནས་དམིགས་རྣམ་རྒྱུ་གསུམ་གྱི་ཐོག་ནས་ཁྱད་པར་འཕགས། དྲོད་ཡང་དམིགས་རྣམ་རྒྱུ་གསུམ་གྱི་ཐོག་ནས་ཁྱད་པར་འཕགས་པ་ཡིན་ཟེར་གྱི་རེད་ལགས།